ཨོ་ཡ། ཨ་ནི་འཛིན་རིམ་གསུམ་པའི་གི་སློབ་མ་ཡོངས་ལ་ཨ་ནི་ཉིན་གུང་ཕྱེད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདུག་རེས་གཟའ་མིག་དམར་གྱི་སློབ་ཚན་དེ་འདུག་འགོ་འཛུགས་བྱེད་ཀྱི་ཡིན། ད་ང་ཚོ་སློབ་ཚན་གཉིས་པ་རྒྱལ་ས་ལྷ་ས་དེ་ཨ་ནི་དེ་རིང་འདུག་དོན་དག་ཆ་ཚང་མ་དོན་དག་གལ་ཆེ་ཡ་ཆེ་ཡ་དེ་ཆ་ཚང་མ་བྲིས་ནས་འདུག་མཇུག་བསྡུ་གི་ཡིན། དང་པོ་དེ་ལ་ང་ཚོ་ཁ་སང་རྟེན་གྱི་གཙོ་བོ་ཟེར་གྱི་ར། རྟེན་གྱི་གཙོ་བོ་ཨ་ནི་ཙན་དན་ལས་གྲུབ་པའི་འཕགས་པ་ལོ་ཀེ་ཤྭ་ར་ཟེར་གྱི་འདུག་ད་རྟེན་གྱི་གཙོ་བོ་ཟེར་རྟེན་ཟེར་བ་དང་སྤྱིར་བཏང་མང་པོ་གོ་ཡ་ཡོད་ར། ད་ལྟ་འདི་ནང་ལ་ཁྱེད་རང་ཚོ་ཨི་མེཇ་ང་ཚོ་ད་དགོན་པ་ནང་ལ་ཡོད་ཀྱོག་གི་ལྷ་སྐུ་འདྲ་བོ་དང་སྐུ་འདྲ་བོ་དང་སི་ཊེ་ཅུ་ཨོ་དེ་འདྲའི་འདྲ་བོ་ཅིག་ལ་གོ་ན་འགྲིག་གི་ཡོད་ར། ཁོ་ཚོ་ཨི་མེཇ་པར་རིས་ཨོ་དེ་འདྲའི་འདྲ་བོ་ལ་གོ་ན་འགྲིག་གི་ཡོད་རེད། རྟེན་གྱི་གཙོ་བོ་ཙན་དན་ལས་གྲུབ་པའི་ཙན་དན་ཟེར་དུས་ནམ་རྒྱུན་ང་ཚོ་ཤིང་དྲི་མ་ཞིམ་པོ་དང་སྒོང་ཏེས་ཞིམ་པོ་ཡོད་མཁན་ཞིག་ཡོད། ཤིང་དེའི་མིང་ལ་རེད། སེན་ཌལ་ཟེར་བ་ཡིན་ན་ཙན་དན་བྱས། ཨ་ནི་ཝུཌ་ལབ་ཡིན་ན་ང་ཚོ་ནམ་རྒྱུན་ཤིང་བྱེད་རོ། དེ་ནས་བྱས། ཨ་ནི་དན་ལབ་ཡོད་དོ། ང་ཚོ་ལས་ལབ་ཡོད་དེ་རེད། ཙན་དན་ལས་ཨ་ནི་གྲུབ་པའི་ཟེར་བ། ཨ་ནི་འཕགས་པ་ལོ་ཀེ་ཤྭ་ར། ད་འཕགས་པ་ཟེར་དེ་སོ་སོ་ལས་ད་ཡག་ག་ཁྱད་པར་དུ་འཕགས་པ་དེ་ལས་དེ་ཡག་ག་ལབ་ཡ་ཅིག་ད་ཡག་ག་ཟེར་ཟེར་གོ་ན་འགྲིག་གོ། ད་ནོ་བེལ་པར་སོན་འདྲ་བོ་ཅིག་གོ་ན་འགྲིག་གོ་རེད། དེ་ནས་ང་ཚོ་ཙན་དན་ལས་གྲུབ་པའི་ཨ་ནི་འཕགས་པ་ལོ་ཀེ་ཤྭ་ར་ཟེར་ཞིག་དོ། ལོ་ཀེ་ཤྭ་ར་ཟེར་བའི་དེ་ང་ཚོ་ད་ལྟ་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་ལ་གོ་ན་འགྲིག་ཡང་ན་སྤྱན་རས་གཟིགས་ཨ་ཝ་ལོ་ཀི་ཏེ་ཤྭ་ར་ཟེར་དེ་ང་ཚོ་ཕལ་ཆེར་ལེགས་སྦྱར་གྱི་ཚིག་ཡིན་ས་རེད། འདི་ནང་ལ་ནམ་རྒྱུན་ང་ཚོ་ཨིན་ཇི་གི་འདུག་ཚིག་འདུག་ཐད་སྒྱུར་བྱེད་དུས་ཨ་ནི་ཀམ་པེ་ཤན་བུ་དྷ་ཟེར་འདུག་ཐད་སྒྱུར་བྱེད་ཀྱི་འདུག་ར། ད་སྙིང་རྗེ་གི་སངས་རྒྱས་ཟེར་རོ། སྤྱན་རས་གཟིགས་ཟེར་དེ་ཁྱེད་རང་ཚོ་ག་འདྲ་ཡོད་བསམ་བློ་ཉར་ན་འགྲིག་རེད་ལབ་པ་ཡིན་ན་ཀམ་པེ་ཤན་བུ་དྷ་ཟེར་ད་སྙིང་རྗེ། ཨ་ནི་སྤྱན་རས་གཟིགས་ཟེར་དེ་སྙིང་རྗེ་གི་སངས་རྒྱས་ཅིག་ཡིན་དུ་བསམ་བློ་བཏང་ན་འགྲིག་ཡོད་རེད། ད་ང་ཚོ་ཨ་ནི་སྐུ་གདུང་ལྷ་ཁང་ཟེར་ད་ལྷ་ས་གི་གཡས་གཡོན་ལ་ད་འདི་རྟེན་གྱི་གཙོ་བོ་ཙན་དན་ལས་གྲུབ་འཕགས་པ་ལོ་ཀེ་ཤྭ་ར། ཨ་ནི་སྐུ་གདུང་ལྷ་ཁང་ཟེར་དོ། ད་སྐུ་གདུང་ཟེར་བ་དེ་ང་ཚོ་ཕུང་པོའམ་རོ་དེ་ལ་ཨ་ནི་ཀོར་པས་ལབ་དོ། རོ་ཟེར་ན་ང་ཚོ་ཧ་གོ་ར་མི་གྲོངས་ཚར་ཡོད་ད་གཟུགས་པོ་དེ་ལ་ལབ་དགོས་ར། དེ་ནས་ཆོས་རྒྱལ་ཟེར་བ། ཆོས་རྒྱལ་ཟེར་བ་ཡིན་ན་ང་ཚོ་རི་ལི་ཇི་སི་ཀིང་ལབ་དོ། ད་ང་ཚོ་ཁ་སང་ཉི་མ་གོང་དུ་འགྲེལ་བཤད་བྱས་པ་ནང་བཞིན་ཆོས་ཀྱི་རྒྱལ་པོ་ཟེར་དེ་ཁོ་རང་གི་ཆབ་སྲིད་སྐྱོང་སྟངས་དེ་ཨ་ནི་ཆོས་ཀྱི་གཞི་བཞག་ནས་འདུག་སྐྱོང་མཁན་དེ་ལ་ཨ་ནི་ཆོས་རྒྱལ། ད་སྒྲུབ་ཕུག་ཟེར་བ་ཡིན་ན་ང་རང་ཚོ་སྒོམ་རྒྱབ་སའི་གི་ཨ་ནི་ས་ཆ་ཟེར་ན་མི་འདུག་ཨ་ནི་ཕུག་དེ་འདྲ་ལ་ང་ཚོ་ཀེབ་ལབ་ཀྱི་ཡོད། མེ་ཌི་ཊེ་ཤན་ཀེབ་བྱས། ད་ནི་ཨོ་ཕིས་ད་ལས་ཁུངས་ཟེར་བ། ལས་ཁུངས་ཆེ་ཁག་ཚུགས་ཡུལ་བཅས་ཡིན་ཟེར་བ། ཨ་ནི་ལས་ཁུངས་ཆེ་ཁག་ཚུགས་ཡུལ་དེ་ཡང་ཨ་ནི་ལྷ་སའི་ངོས་ཕྱོགས་ལ་འདུག་ཡོད་རེད་ལབ་ཡ་ཅིག་ར། འོ་དེ་རེད། དེ་ནི་དྭངས་ཤིང་བསིལ་བ། དྭངས་ཤིང་ཟེར་དྭངས་ཟེར་ན་ང་ཚོ་ཀི་ལིན་ལབ་ན་འགྲིག་རེད། ཡང་མིན་ན་ཀི་ལི་ཡར་རེད་བ། ཨེནྜ་ཨ་ནི་ཀུལ། དྭངས་ཤིང་བསིལ་བ་ཟེར་ན་ང་ཚོ་གྲང་མོ་ཡོད་པའི་གི་དོན་དག་རེད་བ། ཨ་ནི་དྭངས་ཤིང་བསིལ་བའི་སྐྱིད་ཆུ། སྐྱིད་ཆུ་ཟེར་དེ་ང་ཚོ་ཁ་སང་ལྷ་སའི་གི་མདུན་ལ་འདུག་པར་རིས་འདུག་ངོ་སྤྲོད་བྱས་ཡིན་པ། ལྷ་སའི་གི་མདུན་ལ་འདུག་ཆུ་ཅིག་རྒྱུག་བསྡད་ཡོད་ར། དེའི་ཆུ་དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ན་རྒྱུག་ཆུ་དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཨ་ནི་ཧེ་པི་རི་ཝར་ཟེར་བ། ད་ང་ཚོ་དྭངས་ཤིང་བསིལ་བ་བྱེད་ར། དེ་ནས་ལྷ་སའི་མདུན་དུ་ཟེར་ར། མདུན་ཟེར་བ་ད་ང་ཚོ་དག་ཆ་འབྲི་སྟངས་མང་པོ་ཞིག་རེད། ད་མ་འུ་ད་ཞབས་ཀྱུ་མདུན་ན་མདུན་ཟེར་དེ་ང་ཚོ་མདུན་དང་རྒྱབ་ལ་ལ་ཕྲོན་ཊ་ཨེན་བེག་ལབ་ཡོད། ཨ་ནི་ནམ་རྒྱུན་བ་འུ་ད་ཞབས་ཀྱུ་མདུན་ན་མདུན་ཟེར་དེ་ང་ཚོ་གྲངས་ཀྱི་ཨང་ཀི་བདུན་འདི་གི་བདུན་འདི་རེད་བ། ཨ་ནི་འ་འུ་ད་ཞབས་ཀྱུ་མདུན་ན་མདུན་ཟེར་བ་དེ་ང་ཚོ་ཁ་སང་སྨོན་འདུན་ཟེར་ལབ་ཡ་དང་ཨ་ནི་འདུན་པ་ཟེར་དུ་ཝིཤ་བྱེད་ཀྱི་ཡོད། འ་འུ་ད་ཞབས་ཀྱུ་མདུན་ན་མདུན་ཟེར་དེ་སྨོན་ལམ་རྒྱག་ཡ་གི་ཚིག་འདི་རེད། ད་འདི་ནང་ལོགས་ནས་ང་ཚོ་12་དེ་སྐྱིད་ཆུ། སྐྱིད་ཆུ་ཟེར་དེ་ང་ཚོ་ཁ་སང་འདུག་པར་ནང་ལ་ངོ་སྤྲོད་བྱས་པ་ནང་བཞིན་གྱི་ལྷ་སའི་མདུན་ནས་འདུག་རྒྱུག་ཆུ། རྒྱུག་ཆུ་དེ་གི་འདུག་མིང་རེད། ཨ་ནི་ཁ་ཤས་ཀྱི་འདུག་ད་ང་ཚོ་སྐྱིད་ཆུ་ཟེར་ན་བྲིས་ན་འགྲིག་རེད། ཡང་མིན་ན་ཨིན་ཇིའི་ནང་ལོགས་ལ་འདུག་སྐྱིད་ཆུ་ཟེར་དེ་ཁྱེད་རང་ཚོ་ཧ་མ་གོ་ན་སྐྱིད་ཟེར་དེ་ས་ཀ་ད་ཀ་ཡ་ད་ཀྱ་གི་གུ་ཀྱི་ད་སྐྱིད་དེ་ང་ཚོ་སྐྱིད་པོ་ཡོད་པའི་དོན་རེད་བ། དེ་ཡིན་ཙང་ཨ་ནི་ཆུ་དེའི་མིང་ལ་ཡང་ཨ་ནི་ག་རེ་བཏགས་བཞག་ཡོད་རེད་ཟེར་ན་ཧེ་པི་རི་ཝར་ཟེར་འདུག་བཏགས་བཞག་ཡོད་རེད། ཨ་ཡ། དེ་ནས་ད་13་འདི་རོ། 13་འདི་ག་རེ་ཟེར་ན་ཨ་ནི་ལྷ་སའི་མདུན་དུ་དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ཟེར་ཏེ་ཤར་ཟེར་ཏེ་ཨིན་ཇི་ནས་ཨིསྚ་ལབ་ཡ་ཅིག་རོ། ང་ཚོ་ཕྱོགས་བཞི་གི་མིང་རེད་དོ། ཨ་ནི་ནུབ་ཟེར་བ་ནི་ཝེསྚ་བྱས། ཨ་ནི་དལ་བུ་ཟེར་བ་ནི་ང་ཚོ་ག་ལེ་ག་ལེ་སི་ལོ་ལབ་ན་འདྲ་སི་ལོ་ལི་ལབ་ན་དལ་གྱིས་བབས་པ་དང་། བབས་པ་ཟེར་ཏེ་མར་ཆར་པ་ནམ་རྒྱུན་ང་ཚོ་ད་ཆར་པ་བཏང་གི་འདུག་ཆང་བཏང་གི་འདུག་ལབ་དངོས་གནས་བྱས་པ་ཡིན་ན་ང་ཚོ་མར་ཆར་པ་བབས་པ་ལབ་ར་མར་ཕོལ་བྱེད་ར། བབས་པ་བྱེད། དེ་ནས་སའུཐ་ལྷོ་ཕྱོགས། ད་ང་ཚོ་རྒྱ་གར་གྱི་ང་ཚོ་བསྡད་ས་དེ་ཡིན་པ་ཡིན་ན་རྒྱ་གར་ནང་ལ་ག་པར་འཁེལ་གྱི་ཡོད་རེད་ཟེར་ན་ལྷོ་ཕྱོགས་ཀྱི་ངོས་ཕྱོགས་ལ་འཁེལ་གྱི་ཡོད་ར། སའུཐ་ཨིན་ཌི་ཡ་ལབ་ཡོད། ཨ་ནི་སའུཐ་བྱེད་ལྷོ་ཕྱོགས་བྱེད། དེ་ནས་ནོརཐ་བྱང་ཕྱོགས། ད་འདི་ལྷོ་ཕྱོགས་བྱང་ཕྱོགས་བྱེད། ཨ་ནི་ནུབ་ཕྱོགས་ཤར་ཕྱོགས་འདི་ཚོ་ཕྱོགས་བཞི་གི་མིང་འདི་བྱེད། ཨ་ནི་འདི་བྱེད། དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ནུབ་ཏུ་དལ་གྱིས་བབས་པ་དང་ལྷོ་ཕྱོགས་དང་བྱང་ཕྱོགས་སུ་མཐོ་ཞིང་མཐོ་ཞིང་ཟེར་མཐོ་ཟེར་དེ་ཧའི་བྱེད། འདི་ནང་ལོགས་ནས་བརྗིད་ཆགས་པ་ཟེར་གྱི་འདུག་མཐོ་ཞིང་ཨ་ནི་བརྗིད་ཆགས་པ་ཟེར་བརྗིད་ཆགས་པ་ཟེར་ཨིམ་པྲེ་སིབ་ལབ་ན་འགྲིག་རེད། ཡང་མིན་ན་ང་ཚོ་བིའུ་ཊི་ཕུལ་ད་གང་ལྟར་བརྗིད་ཆགས་པ་ཟེར་དེ་སྙིང་རྗེ་མོ། ག་རེ་སྙིང་རྗེ་མོ་དེ་འདྲ་ཡོད་རེད་ལབ་པ་ཡིན་ན་རི་བོ། མའུན་ཊེན་ལབ་ན་འགྲིག་རེད། ཧིལ་ལབ་ན་ད་དོན་དག་འདི་གཉིས་ཏེ། སྤྱིར་བཏང་རི་བོ་ལ་གོ་གི་ཡོད་རེད་དེ་ཡང་ཏེ་མ་འདྲ། ཨིན་ཇི་ནང་ལོགས་ལ་འགྲེལ་བཤད་མ་རྒྱབ་སྟངས་མ་འདྲ་བ་ཁ་ཁ་ཡོད་རེད། ཨ་ནི་ད་ རི་བོ་ཚར་དུ་དངར་བ། ཚར་དུ་དངར་བ་ཟེར་ན་ང་ཚོ་ནམ་རྒྱུན་ཨང་རྩིས་ཚིག་ནང་མང་པོ་ཡོད། རི་བོ་ཟེར་དེ་བང་རིམ་བྱས་ནས་ད་ཨ་ནི་བོད་ཀྱི་ད་ལྷ་ས་གི་ཨ་ནི་མདུན་དེ་ལ་ཨ་ནི་དྭངས་ཤིང་བསིལ་བའི་སྐྱིད་ཆུ་ཤར་ནས་ཨ་ནི། ཤར་ནས་ནུབ་ཏུ་ཨ་ནི་དལ་གྱིས་འབབ་པའི་ག་ནི་ཆུ་དང་ཨ་ནི་ལྷོ་ཕྱོགས་དང་བྱང་ཕྱོགས་སུ་ཨ་ནི་རི་བོ་དེ་འདྲ་གིས་བསྐོར་ནས་ཨ་ནི་དཔེ་ཧ་ཅང་གི་མཛེས་པོ་དེ་འདྲའི་བང་རིམ་བྱས་ནས་འདུག་ཆགས་བསྡད་ཡོད་རེད་ཟེར་བ། ཚར་དུ་དངར་བ་བྱས། དེ་ནས་ཚར་དུ་དངར་བའི་ཉེ་འཁོར་དུ་ང་ཚོ་ནི་ཡར་ལབ་ཡ་ཅིག་རེད་བ། ན་ཇིག་ལབ་ཡ་ཅིག་རྒྱ་གར་ནང་ནི་ཀློ་སི། ཀློ་སི་ལབ་ན་ང་ཚོ་ཐག་ཉེ་པོ་སོ་སོ་དང་ཉེ་པོ། དཔེར་ན་ཁོ་ངའི་གྲོགས་པོ་ཉེ་པོ་ཞིག་རེད་ལབ་པ་ན་ཨ་ནི་He is my close friend ལབ་ཀྱི་ཡོད། དེ་ནང་བཞིན་རེད། དེ་ནས་སྒེར་པ་རའི་ཝེ་ཊི་ལབ་ཡ་ཅིག་རེད་བ། ང་ཚོ་སོ་སོ་རང་ཉིད་ལ་ཡིན་པ་ཡིན་ན་སྒེར་བྱས། ད་ཚོགས་པ་ཆེན་པོ་འདྲ་བོ་ཞིག་ན་ཨ་ནི་སྤྱི་པ་ཟེར་གྱི་རེད། སྒེར་དང་སྤྱི་པ་པ་རའི་ཝེ་ཊི་བྱས། དེ་ནས་ང་ཚོ་ཝེ་དར་གནམ་གཤིས། གནམ་གཤིས་ཟེར་དེ་རྒྱ་གར་ཡིན་ན་མོ་སམ་ལབ་ཀྱི་འདུག་གནམ་གཤིས་བྱས། ཨ་ནི་ད་ལྷ་ས་གི་གནམ་གཤིས་དེ་ག་འདྲ་ཡོད་རེད་ཟེར་ན་ཨ་ནི་བསིལ་དྲོད་སྙོམས་པ་བྱས་རོ། བསིལ་དྲོད་ཨ་ནི་བསིལ་ཟེར་བ་ཡིན་ན་གྲང་མོའམ་གྲང་མོ་བྱས་རོ། ཨ་ནི་དྲོད་ཟེར་བ་ཡིན་ན་ང་ཚོ་གནམ་གཤིས་ཚ་བོ་བྱས། ད་དྲང་སྙོམས་ཏག་ཏག་འདྲ་བོ་བྱས། གནམ་གཤིས་ཚ་བོ་ཚ་བོ་མ་ཡིན་པ་གྲང་མོ་གྲང་མོ་མ་ཡིན་པ་ཏག་ཏག་འདྲ་བོ་བྱས་རོ། ཨ་ནི་སུ་ཡིན་ཡང་ད་ལྷ་ས་ལ་སླེབས་མཁན་མི་ག་འདྲས་ཅིག་སླེབས་པ་ཡིན་ན་ཡང་ཆ་ཚང་ལ་ག་རེ་ཡོད་རེད་ཟེར། སུ་ཡིན་ཡང་སེམས་ལ་ཞི་བདེ་ཡི་སྣང་བ་སྟེར་བས། ཆ་ཚང་གི་སེམས་ནང་ལོགས་ལ་ཨ་ནི་ཤཱན་ཏི། ཁ་སང་ཞི་བདེ་ཟེར་དེ་ཅི་ཙམ་འགྲོ་ཚར་བ་པིས་བྱས་རོ། རྒྱ་གར་སྐད་ནང་ཤཱན་ཏི། ང་ཚོ་སེམས་ནང་ལོགས་ལ་ཨ་ནི་ཞི་བདེ་ཡི་སྣང་བ་སྟེར་བས། ཕི་ལིང་། སྣང་བ་ཟེར་དེ་ཅི་དང་དངོས་གནས་བྱས་ན་ཚིག་འདི་རེད་རོ། དབྱིན་ཇིའི་ཚིག་ནང་ལོགས་ལ། ད་ལྟ་འདི་ནང་ལོགས་ལ་ཕི་ལིང་ཁྱེད་རང་ཚོ་ལ་མེ་སུས་ཚོར་བ། ཚོར་བ་གོ་ན་འགྲིག་གི་རོ། ཨ་ནི་ཕི་ལིང་དེ་འདྲའི་ཅིག་གི་ཨ་ནི་ཞི་བདེ་གི་ཕི་ལིང་ཅིག་སྤྲད་ཀྱི་ཡོད་རེད། ལྷ་ས་ལ་འདུག་འབྱོར་བ་ཡིན་ན། ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་དང་། ད་སྟོད་ཟེར་དེ་ཨ་པར་བྱས། སྨད་བྱས་ལོ་ཝར་འོག་ལ་ལབ་ལ། ཨ་ནི་བར་ལབ་དེ་མི་ཌལ་ལབ་ན་འགྲིག་བི་ཊུ་ཝིན་བྱས། སྟོད་སྨད་བར་གསུམ་དང་ཨ་ནི་ཡུལ་སྐོར་བའི་གི་ཨ་ནི་རྒྱལ་ཁབ་ཕྱི་ནང་གི་ཆོས་མཇལ་བ་བྱས། ཨ་ནི་ཡུལ་སྐོར་བ། ཡུལ་སྐོར་བ་ཟེར་ན་ང་ཚོ་ཊུ་རི་སི་ཊི་ད་ལུང་པ་གཅིག་ནས་གཅིག་ལ་འཁྱམས་འགྲོ་མཁན་དེ་ཚོ་ལ་ང་ཚོ་ཡུལ་སྐོར་བ། ཡུལ་དུ་སྐོར་ར་རྒྱག་པ་འགྲོ་ལབ་ར། དེ་ལ་དེ་ལུང་པ་གཅིག་ནས་གཅིག་ལ་འཁྱམས་འཁྱམས་འགྲོ་མཁན་དེ་ཚོ་ལ་ང་ཚོ་མིང་ག་ལབ་ར་ཟེར་ན་ཊུ་རི་སི་ཊི། བྱས་ཙང་ལྷ་ས་དེ་ཨ་ནི་གཅིག་གི་གནམ་གཤིས་དང་གང་ཅིའི་ཐོག་ནས་ཡག་པོ་ཡིན་པ་ཡིན་ཙང་ཨ་ནི་བོད་ཕྱི་ནང་ཡིན་པ་བྱས། དེ་མ་ཟད་པའི་ཨ་ནི་རྒྱལ་ཁབ་ཕྱི་ལོགས་ནས་ཡང་ཨ་ནི་ཡུལ་སྐོར་བ་མང་པོ་ཞེ་པོ་ཅིག་ཨ་ནི་ལྷ་ས་ལ་འདུག་མཆོད་མཇལ་དང་ཨ་ནི་འཁྱམས་འཁྱམས་ལ་འདུག་ཡོང་གི་ཡོད་རེད། འོ་དེ་བྱས། འདི་དེ་རིང་ཚིག་འདུག་33་ཡིན་ནི་ཅིག་བྲིས་ཡོད། འདི་ཚང་མ་ཨ་ནི་འདུག་དེབ་ལ་མར་ཞུ་རོགས་བྱེད་ཞུ་ཡ་ཡིན། འོ་ཡ། ད་ང་ཚོ་སློབ་ཚན་གཉིས་པའི་གི་འདུག་ད་སྦྱོང་ཚན་དེ་འདུག་དེ་རིང་འགྲོ་ཡ་ཡིན། སྦྱོང་ཚན་དང་པོ་དེ་ག་རེ་རེད་ཞེ་ན། ད་ང་ཚོ་ཁ་སང་སྦྱོང་ཚན་ཟེར་ཡ་དེ་ཁ་སང་ང་ཚོ་འདུག་འགྲེལ་བཤད་བྱས་པ་གཞི་བཞག་ཨ་ནི་ཨེག་སར་སའི་ཛི་ལབ་ཡ་དེ་རེད་བ། ད་ང་ཚོ་སྦྱོང་ཚན་དེ་ཨ་ནི་འདུག་དང་པོ་དེ་ག་རེ་རེད་ཤག་ཟེར་བ་ཡིན་ན་ང་ཚོ་ཚིག་གྲུབ་བཟོ་ཡ་དེ་རེད་ཤག་ར། ཚིག་གྲུབ་ལབ་ན་ཧ་གོ་ར། ནམ་རྒྱུན་ང་ཚོ་སེན་ཊེན་སི་ར་བ། ཚིག་དེ་ལ་ཚུར་རིང་དུ་བཏང་བ་ལབ་ར། འོ་དེ་འདྲའི་འདྲ་བོ་ཅིག་གོ་ན་འགྲིག་གོ་རེད། ཚིག་གྲུབ་ལབ་ར། ཚིག་གྲུབ་བཟོས། ད་ཁྱེད་རང་ཚོ་ཕྲུ་གུ་སོ་སོ་སོ་གི་ཚིག་གྲུབ་བཟོ་ན་འགྲིག་གོ་རེད། ད་ང་ཚོ་ཚིག་གྲུབ་བཟོ་དུས་ཁྱེད་རང་ཚོ་སོ་སོ་མི་ལ་དཔེ་མ་བལྟས་བྱས་སོ་སོ་རང་ཉིད་ནས་བྲིས་དེ་དཔེ་གལ་ཆེན་པོ་རེད། ནོར་ན་གལ་ཡོད་མ་རེད། ད་འདི་ནོར་བ་འདི་ཁྱེད་རང་ཚོ་ནོར་འཁྲུལ་མ་རེད། གལ་སྲིད་སོ་སོ་རང་སྦྱོང་མ་བྲིས་པ་ཡིན་ན་འདི་ནོར་འཁྲུལ་ཆེ་ཤོས་རེད་མ་གཏོགས་ཁྱེད་རང་ཚོ་གི་ནང་སྦྱོང་བྲིས་ནས་ནོར་བ་འདི་གལ་ཡོད་མ་རེད། ངེས་པར་དུ་བྲིས་རོགས་བྱེད་ཞུ་ཡིན་ར། ད་འདི་ནང་ལོགས་ལ་དང་པོ་ཡིན་པ་ཡིན་ན་རྒྱལ་ཁབ་ཟེར་གྱི་འདུག་ད་རྒྱལ་ཁབ་ལབ་དུས། ཚིག་འདི་ད་ང་ཚོ་ཁ་སང་འགྲོ་ཚར་ར། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནི་ལབ་ར། ཨ་ནི་ཁྱེད་རང་ཚོ་གི་ད་རྒྱལ་ཁབ་ཟེར་དེ། ཚིག་འདི་གི་ཨ་ནི་ང་ཚོའི་རྒྱལ་ཁབ་ཀྱི་མིང་ལ་ད་ཚིག་ལས་སླ་པོ་བཟོ་བ་ཡིན་ན། ང་ཚོའི་ཟེར་ར། ང་ཚོའི་ཟེར་ཁ་སང་འགྲོ་ཚར་ར། ང་ཚོའི་རྒྱལ་ཁབ་ཀྱི་མིང་ལ། རྒྱལ་ཁབ་ཀྱི་མིང་ལ་ཨ་ནི་བོད་ཟེར། བོད་ཟེར་ར། ཚིག་གྲུབ་དེ་འདྲའི་འདྲ་བོ་ཅིག་ལས་སླ་པོ་རེད། ད་ཁྱེད་རང་ཚོ་ལས་སླ་པོ་སོ་སོ་གི་ག་རེ་བཟོ་བཞིན། ལས་སླ་པོ་ག་རེ་བྲིས་ཤེས་ན་ཨ་ནི་འདུག་སེ་བྲིས་ན་འགྲིག་གོ་ར། གོ་སོང་། ང་ཚོའི་རྒྱལ་ཁབ་ཀྱི་མིང་ལ་བོད་ཟེར། ཡང་མིན་ན་ཨ་ནི་སོ་སོ་གི་འབྲུག་ནས་ཡིན་ན་འབྲུག་བྱེད། ཨ་ནི་རྒྱ་གར་ནས་ཡིན་ན་རྒྱ་གར་བྱེད། ད་ང་ཚོ་མང་པོ་ཞིག་ཡོད་ར། ད་སོ་སོ་ག་རེ་བྲིས་ཤེས་ན་སོ་སོ་གི་ད་ཚིག་དེ་ལ་བབ་ཡང་གཞན་པ་རྒྱལ་ཁབ་མིང་དེ་འདྲ་ཡོད་ར། ཨོ་དེ་ཚོ་བསམ་བློ་བཏང་ན་སོ་སོ་བྲིས་ན་འགྲོ། ཚིག་གྲུབ་ག་འདྲས་བཟོ་ན་འགྲིག་གི་རེད། ད་སོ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 ་གི་བསམ་བློ་བཏང་ནས་འདུག་ཚིག་ལས་སླ་པོ་ཚིག་མཁྲེགས་པོ་དེ་འདྲ་བེད་སྤྱོད་བཏང་ནས་བཟོ་དགོས་མ་རེད། ད་ཁོ་ཚོ་ཚིག་ལས་སླ་པོ་དེ་འདྲས་ཨ་ནི་བེད་སྤྱོད་བཏང་ནས་བཟོ་ན་འགྲིག་གི་ཡོད་རེད་ད། དེ་ནས་གཉིས་པ་དེ་ལ་ག་རེ་རེད་ཤག་གཉིས་པ་དེ་ལ་རྒྱལ་ས་ལབ་དོ། རྒྱལ་ས་ཟེར་ད་ང་ཚོ་ཁ་སང་པ་ཧར་ལབ་ཀྱི་ཡོད། སི་ཊི། ཨ་ནི་ལས་སླ་པོ་བྱས་པ་ཡིན་ན། ང་རང་རྒྱལ་ས་ལྷ་ས་ལ་དགའ་པོ་ཡོད། དགའ་པོ་ཡོད། ག་ལབ་རེད། ང་རང་རྒྱལ་ས་ལྷ་ས་ལ་དགའ་པོ་ཡོད་ལ། ང་རང་རྒྱལ་ས་ལྷ་ས་ལ་ད་ ད་ང་ཚོ་དཔེ་སེམས་གཏིང་ནས་དགའ་བོ་ཡོད་ཟེར་ད་ར་འདི་བྱས། དེ་ནས་འདི་བྱས་ལ་ད་འདི་མ་ཟད་པའི་ཨ་ནི་རྒྱལ་ས་ལྷ་ས་ནི་ཧ་ཅང་མཛེས་ར། ཨ་ནི་རྒྱལ་ས་ལྷ་ས་ནི་ཧ་ཅང་ཨ་ནི་རྒྱ་ཆེན་པོ་ཡོད། ད་སོ་སོ་གིས་ག་རེ་བཟོ་ཤེས་ན་དེ་བཟོ་ན་འགྲིག་གི་རེད། ད་དེ་ངས་ཁྱེད་རང་ཚོ་ལ་དཔེ་ཙམ་རེད། འོ་སོ་དེ་མ་ཞུས་ན་འགྲིག་གི་རེད་ད། དེ་ནས་གསུམ་པ་དེ་ཕོ་བྲང་བྱས། ཕོ་བྲང་ད་ང་ཚོ་ཁ་སང་། ཕོ་བྲང་། ཁ་སང་ང་ཚོ་པོ་ཏཱ་ལ་སྦྱངས་རེད་བ། ཕོ་བྲང་། པོ་ཏཱ་ལ་ནི། ད་དེ་འདྲའི་འདྲ་བོ་ཅིག་ཕོ་བྲང་པོ་ཏཱ་ལ་ནི་ཧ་ཅང་གི་རྒྱ་ཆེ། ད་ཕོ་བྲང་པོ་ཏཱ་ལ་ཁོ་རང་གི་ས་ཆ་གི་ཆེ་ཆུང་བལྟས་པ་ཡིན་ན་ཨ་ནི་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ད་དེ་རིང་ཨ་ནི་ཚིག་གྲུབ་འདི་གསུམ་འདི་ལ་ཨ་ནི་ཁྱེད་རང་ཚོ་གི་ཚིག་གྲུབ་འདུག་གང་མང་མང་འདུག་བཟོ་རོགས་བྱེད་ཞུ་ཡས་ཡིན། འོ་ཡ་ཐུགས་རྗེ་གནང་།